ན་ཅིག་སྡོད་ལྷས་སྦྱིན་གྱིས་ཤཱཀྱ་ཐུབ་པ་སྒྲུབ་མཆོད་ཐེངས་མ་གསུམ་བཟོས་པ་རེད། དུག་གི་ལས་ཀ་བྱས་པ་རེད། མཚོན་གྱི་ལས་ཀ་བྱས་པ་རེད། རྡོ་བརྒྱབ་པ་རེད། དེ་རྩ་ནས་སྒྲུབ་མ་ཐུབ་པ་རེད་བ། སྒྲུབ་ཐུབ་གི་མ་རེད་བ། ཁོ་ལ་སྲོག་ལན་ནི་མེད་དུ་མེད་རེད། སྐྱེ་འཆི་ལ་རང་དབང་མེད་པའི་གི་ཅིག་དགྲ་གི་གསོད་སྲོག་བཅད་གསུམ་པའི་གི་སྡུག་བསྔལ་རྣམ་སྨིན་མྱོང་དགོས་ཀྱི་གི་རྒྱུ་ཐམས་ཅད་ནི་སྤངས་ཚར་རེད། སངས་རྒྱས་ཐམས་ཅད། དེ་ནས་རྒྱུ་མཚན་དེ་སོགས་བརྟེན་ནས་བསད་རྒྱུ་རྩ་ནས་ཡོད་མ་རེད། དེ་ཡིན་ན་ཡང་ཁོ་ལ་ངས་མཐའ་གཅིག་ཏུ་གསོད་ཐུབ་ཀྱི་རེད། ཁོ་ང་འདྲ་པོ་ཅིག་ཡིན་སྣང་ཤར་བ། ངས་ཁོ་བསད་བཞག་གི་ཡིན་བསམ་པའི་ཐག་གཅིག་ཆོད་ཅིག་གི་ལོག་ལྟ་ཅིག་གི་བརྗོད་ནས་ནི་དེ་ནས་གསོད་འདོད་ཀྱི་ཀུན་ནས་བསླངས་ཏེ་གསོད་པའི་གི་ལས་སྣ་ཚོགས་དུག་སྤྲད་རྒྱུ་མཚོན་ཤོང་རྒྱུ་རྡོ་རྒྱག་རྒྱུ་ལ་སོགས་པ་དེ་འདྲའི་བྱས་ན་ཡང་དེ་ཡང་མཚམས་མེད་ཀྱི་ལས་ཀྱི་ནང་བརྩི་འགྲོ་གི་རེད། དེ་སྲོག་གཅོད་པ་དངོས་མ་རེད། སངས་རྒྱས་དངོས་སུ་བསད་རྒྱུ་ཅན་དེ་སྲིད་གི་མ་རེད། བསད་ཐུབ་གི་མ་རེད། འོ་དེ་ལྟ་བུ་རེད་གསུངས་རེད། དགྲ་བཅོམ་པ་གསོད་པ་དང་གསུམ་ནི་མཚམས་མེད་པའི་གི་ལས་ཤིག་བྱ་སྟེ་ཚེ་འདི་དང་ཕྱི་མའི་གི་བར་མཚམས་སུ་དེ་བར་དོ་མེད་པར་དམྱལ་བ་མནར་མེད་དུ་སྐྱེ་བའི་གི་རྒྱུ་ངོ་མ་དེ་ཡིན་གསུངས་པ་རེད། མཚམས་མེད་ཀྱི་ད་ལས་ཤིག་ཚར། དེ་ནི་མཚམས་མེད་ལྔ་པའི་ལས་དེ་ཞིག་ཚར་ནས་བཟུང་དེ་ལ་ད་དེ་ནས་ཡར་དེ་འདྲེན་དགོས་ན་ད་མཚམས་མེད་ཀྱི་ལས་དེ་ཕར་སྦྱོང་བྱེད་བཅུག་པའི་གི་ཆོས་ཀྱི་ནུས་པ་དེ་ཉན་ཐོས་དང་རང་རྒྱུད་ཐེག་པ་གཉིས་ལ་རྩ་ནས་མེད་པ་རེད། བྱང་ཆུབ་སེམས་དཔའི་ཐེག་པ་ལ་ཡོད་རེད་དེ་སྦྱོང་ཐུབ་པ་དེ་ད་རུང་གི་བརྒྱ་ཆ་ནང་ནས་ད་སྲིད་པ་ཙམ་གྱི་རེད་མ་གཏོགས་བརྒྱ་ཆ་97་98་མན་ཆོད་ཙམ་དེ་ཧ་ཅང་གི་དཀའ་མོ་གལ་སོང་ཞེ་དྲག་རེད། ཡིན་ན་ཡང་བརྒྱ་ཆ་2་དང་3་དེ་འདྲའི་ཙམ་དེ་སྦྱོང་ཐུབ་གསུང་གི་ཡོད་རེད། འོ་དེ་ནང་གི་གཅིག་གི་ད་ཡ་གི་གི་གསང་སྔགས་རྡོ་རྗེ་ཐེག་པ་ལ་ཐུག་འོང་དུས་འོ་ད་དེ་དུ་མཚམས་མེད་པ་ལྔ་གི་ལས་དེ་སྦྱོང་དགོས་ན་ངོ་མ་སྦྱོང་འདོད་ཀྱི་རྟོགས་པ་དེ་ལྡན་ན་སྦྱོང་བྱེད་ཀྱི་ཆོས་ཀྱི་ནུས་པ་དང་ཆོས་ཀྱི་ཐབས་ཤེས་ཚ་སོང་སྟེ་དེ་གསང་སྔགས་རྡོ་རྗེ་ཐེག་པ་ལ་ཡོད་ཟེར་ནས་འོ་ད་བཤད་རྒྱུ་ཅིག་ཆོས་ཀྱི་ནུས་པ་ཆེ་ཆུང་སྒོ་ནས་འོ་ཐེག་པ་སོ་སོའི་ནང་ལ་ད་འདི་ནས་ཕར་འཛིན་ནས་ཅིག་དོགས་པ་འདྲ་བོ་ཞིག་ཡར་མར་ཅིག་ཉོག་བསྡད་ན་བཤད་རྒྱུ་འདྲ་བོ་མང་པོ་ཅིག་ལོང་འདུག་རྒྱུ་ཅིག་དེ་རེད་རྣམ་སྨིན་དེ་བཤད་པའི་རྒྱུ་ཡིན་གསུངས་རེད། ད་ལྟ་རང་རེ་ནང་ནས་དེ་ནས་དངོས་སུ་རང་གི་ལག་དར་ཏེ་དེ་སྲོག་མ་བཅད་པ་ཙམ། ང་ལ་སྲོག་གཅོད་ཀྱི་སྡིག་པ་ནི་མེད་སྙམ་པ་འདུག་ཀྱང་ཕྱི་མཐོ་དམན་དྲག་རྒན་སུ་ཡང་དེ་ནས་རྐང་འོག་ནས་སྲོག་བཅད་སྲོག་ཆགས་ཕྲ་མོ་བསད་པའི་སྡིག་པ་གྲངས་ཀྱིས་མི་ཆོད་པ་མེད་པ་སུ་ཡང་མེད་གསུངས་ཏེ། ད་ང་རང་ཚོ་གིས་གསུངས་པ་རེད། དཔལ་སྤྲུལ་རིན་པོ་ཆེ་གིས་འདི་ནས་གསུངས་འདུག་ང་རང་ཚོ་གིས་ངས་གསོད་འདོད་ཀྱི་ཀུན་ནས་བསླངས་ཏེ་དངོས་སུ་ཅིག་སྲོག་ཆགས་བསད་མ་མྱོང་། རྒྱུ་མཚན་དེ་ལ་བརྟེན་ནས་ངས་སྲོག་གཅོད་དམིགས་བསལ་གྱི་སྤོང་དགོས་ཡ་མེད། ངས་སྲོག་བཅད་ཡང་མ་མྱོང་། ད་ལ་མི་བཅད། ང་གཙང་མ་གཙང་སེང་ཡིན་བསམ་གྱི་ཡོད་རེད་དེ་དེ་འདྲ་མ་རེད་གསུངས་རེད། སྲོག་གཅོད་ཀྱི་སྡིག་པ་དང་མ་འདྲེས་པ་ཅིག་སུ་ཡང་ཕལ་ཆེར་སོ་སོ་སྐྱེ་བོ་ནི་མི་སྲིད་པ་ལྟ་བུ་ཅན་གྱི་རེད་གསུངས་རེད། ཕྱི་མཐོ་དམན་དྲག་རྒན་སུ་འདྲ་ཅིག་ཡིན་དུ་མ་རིག་ས་ནས་རྐང་འོག་ལ་བརྫིས་ནས་ག་ཚོད་ག་ཚོད་སྲོག་ཆགས་བསད་རྒྱག་གི་རེད། མ་མཐོང་མ་ཤེས་ས་ནས་ལག་པས་ལས་སྟངས་མ་འགྲིག་པ་ལ་བརྟེན་ནས་ག་ཚོད་ག་ཚོད་ལག་གཉིས་དུ་ཤོར་འགྲོ་གི་རེད། དེ་འདི་སྲོག་གཅོད་པའི་གི་ལས་བྱས་ཚར་དུས་གོང་ནས་སྡིག་པ་ཐམས་ཅད་དེ་འབྱུང་ངེས་པ་ཅན་གྱི་དེ་འདྲ་རེད་གསུངས་རེད། ཁྱད་པར་དུའང་དེ་བླ་མ་སེར་མོ་བ་རྣམས་ནི་ཡོན་བདག་གི་ཁྱིམ་དུ་བྱོན་སྐབས་དེ་དག་གིས་ནི་སེམས་ཅན་གྱི་སྲོག་བཅད་ནས་ཤ་ཁྲག་གཡོས་སུ་བྱས་ཏེ་གྲོང་ ནི་སེམས་ཅན་བསད་པ་ལ་འགྱོད་པ་དང་སྙིང་རྗེ་སོགས་གང་ཡང་མེད་པར་ཤ་ཁྲག་གི་རོ་ལ་སྲེད་པ་དགའ་བའི་བཞིན་དུ་གསོལ་ཙ་ན་སྲོག་གཅོད་ཀྱི་སྡིག་པ་ཡན་ཆོད་གཉིས་ཀ་ལ་ཁྱད་པར་མེད་པར་ཐོབ་དགོས་གསུངས་འདུག་ད་ང་རང་ཚོ་གི་སྐོར་ཟིན་པའི་གི་བླ་མ་དང་ཇོ་མོ་ཇོ་སྲས་ཐམས་ཅད་ད་གདན་འདྲེན་ཞུ་འགྲོ་དུས་གང་ལ་དེ་བདེན་བཞིའི་ཆེད་དུ་ཡིན། དེ་དང་ཚོ་སང་ཉིན་ངས་ཞག་སྟེང་གི་བཟོ་གི་དེའི་ཆེད་དུ་ཡིན་ཟེར་ནས་ད་བསད་རྒྱག་གི་རེད་བ། དེ་བསད་རྒྱག་རྒྱུ་དེར་ཟེར་གི་ཡོད་རེད་གོ། འོ་དེ་སོགས་ཐམས་ཅད་ད་སྐུ་མདུན་ལ་ཤ་དྲངས་རྒྱུ་མ་གཡོ་དྲངས་འོང་དུས་ཙ་ན་ཇོ་སྲས་ཐམས་ཅད་ཁོ་ཤ་ཚ་སྙིང་རྗེ་སོགས་མ་ནི་ཙམ་ཡང་མི་ལྡན་པར་དགའ་དགའ་ཤིག་ཤིག་བྱས་ཤ་ཁྲག་ལ་མ་ཟད་ཞིག་ཡོང་གི་འདུག་སྟེ། དེ་ནས་ཤ་ཁྲག་མཆོད་མཁན་དང་དྲངས་མཁན་གཅིག་གི་ཡོན་བདག་དེ་དང་ཟ་མཁན་གྱི་བླ་མ་གཉིས་པོ་དེ་ལ་ཁྱད་པར་མེད་པའི་གི་སྡིག་པ་སྲོག་གཅོད་ཀྱི་སྡིག་པ་དེ་ཐོབ་གི་རེད་གསུངས་པ་ཅིག་འོ་དེ་རེད། དེ་དང་མི་ཆེན་དང་ནི་པཎ་ཆེན་རྣམས་ཀྱི་ནང་དུ་གསུངས་འདི་འདྲ་གང་དུ་བྱོན་ཀྱང་དེ་ནི་ཇ་མགྲོན་དང་ནི་མགྲོན་ཁ་ལ་སོགས་པའི་གི་ཆེད་དུ་ནི་ཚེ་སྲོག་བཅད་པ་གྲངས་མེད་པ་ཅན་གྱི་ཡོད་རེད་གསུངས་པ་ཅན་འོ་དེ་རེད། ད་འདི་སོགས་ཐམས་ཅད་ལ་གོ་རྒྱུ་ཆེན་པོ་ཤེས། དེ་བཞིན་དུ་ཨ་བུ་དཔལ་སྤྲུལ་ཚང་གིས་ད་འདི་ནས་མར་ཅིག་ཅིག་སྤང་ཤེས་འདྲ་པོ་ཅན་གྱི་རེད་ཤག་ཧ་ཅང་གི་ཞིབ་ཆ་བྱས་ནས་ཅི་གསུངས་མི་འདུག་ད་ཧ་ཅང་གི་ད་སྲོག་གཅོད་ཀྱི་སྡིག་པ་འདི་སོགས་ཐམས་ཅད་སྲོག་གཅོད་དངོས་གཞི་གི་སྡིག་པ་གི་གོས་མཚམས། ཕམ་པ་གི་ངོ་བོ་གྱུར་པའི་སྲོག་གཅོད་ཀྱི་གོས་མཚམས། སྲོག་གཅོད་སྡིག་གི་གོས་མཚམས། དེ་ནང་གི་ལྷག་མའི་ངོ་བོ་གྱུར་པའི་སྲོག་གཅོད་སྡིག་གི་གོས་མཚམས། མཚམས་མེད་པའི་གི་མཚམས་མེད་ལས་ཀྱི་སྡིག་པའི་གོས་མཚམས། དེ་སོགས་ཐམས་ཅད་དེ་ཕྲ་ཞིང་ཞིབ་པ་ཐམས་ཅད་དེ་ད་འདུལ་བའི་སྐབས་སུ་ཡོང་གི་ཡོད་རེད། འདུལ་ལུང་སྡེ་བཞི་ལ་སོགས་པའི་དགེ་ཚུལ་སློང་གི་སྡོམ་པ་བཤད་འོང་པའི་སྐབས་སུ་སྡོམ་པ་སྲུང་ཚུལ་སྲུང་བྱ་གི་སྡོམ་པ་བཤད་འོང་པའི་སྐབས་སུ་སྡོམ་པ་ག་དུས་གཏོང་གི་རེད། ག་དུས་ཤོར་གི་རེད། ག་འདྲ་ཞིག་ཉམས་གི་རེད། ག་དུས་ཉེས་བྱས་ཀྱི་གོས་གི་རེད། ག་དུས་ལྟུང་བ་གི་གོས་གི་རེད་ཟེར་བཤད་འོང་དུས་དེ་དེ་ནས་མ་ཞིབ་ཆ་ཞིག་བཤད་ཡོད་རེད། དེ་ནང་ཐམས་ཅད་བཤད་མཁན་ཐམས་ཅད་ཡིན་ན་ཡང་ཞིབ་མོ་ཅན་གྱི་ཞིག་བཤད་ན་ངོ་མ་ཡག་མོ་ཡོད་ས་རེད། སྤང་བཤད་བྱེད་མཁན་མང་པོ་ཞེ་དྲག་རེད་དེ། སྤང་བཤད་ཤོག་བྱས་ནས་དེ་ཕན་དུ་དེའུ་དེ་ཚོ་ཐོབ་གི་འདུག་དེ་ཡིན་ན་ཐོབ་ཡག་བཤད་ན་རྒྱལ་བའི་བཀའ་དང་མེད་མཁན་ཅིག་ཅིག་ཡིན་མདོག་ཞིག་བཤད་ན་དོ་ནོར་རེད་པ། ཞི་དུས་ཙ་ནས་ད་འདི་སོགས་ཐམས་ཅད་ལ། མི་བརྩི་རྒྱུ་ཡོད་རེད། མི་བརྩི་ཟེར་ནས་ད་རྣམ་པ་ཐམས་ཅད་ཚང་མ་ཅིག་ཤེས་ཀྱི་ཡོད་མེད་མི་ཤེས་ཏེ། ད་ཤེས་ན་མ་ཤེས་ན་དཔེར་ན་ཅིག་ཤེར་ཕྱིན་དང་མངོན་པ་གི་རིགས་དེ་སོགས་ཐམས་ཅད་ལ་མི་རྐྱང་རྐྱང་བརྩི་ནས་དེ་ནས་ཁྱད་པར་དེ་ཤེས་ནས་རྣམ་དབྱེ་དེ་ཤེས་ནས་དེ་རྗེས་ནས་གསལ་པོ་འདྲ་རིག་རྒྱུ་ཡོད་རེད། དཔེར་ན་ང་རང་ཚོ་དེ་རིང་མི་གཅིག་བརྩི་དགོས་འདི་ནས། དེ་མི་བརྩི་ས་ག་འདྲས་བརྩི་ཟེར་ན་སྲོག་གཅོད་པའི་ལས་ཀ་དེ་བྱས་ན། དེ་རིང་ཁ་སང་ང་རང་ཚོ་ཁ་ཤས་ཀྱིས་ཤ་ཁྲག་ཁ་ལ་ཟོས་ན་སྲོག་གཅོད་ཀྱི་སྡིག་པ་འགོས་པའི་ཁྱབ་པ་སོགས་ནང་གཏོང་བསྡད་ཀྱི་འདུག་བ། དེ་ལ་ཁྱབ་པ་ཡོད་མ་རེད། མི་བརྩི་དགོས་རེད། ཁ་ཤས་ཀྱིས་སྲོག་བཅད་དགོས་པ་སྲོག་གཅོད་ཀྱི་ལས་བྱས་ན་སྲོག་གཅོད་ཀྱི་སྡིག་པ་འགོས་པའི་ཁྱབ་པ་སོགས་ནང་གཏོང་གི་འདུག་བ། དེ་ལ་ཁྱབ་པ་ཡོད་མ་རེད། དེ་ལ་མི་བརྩི་དགོས་རེད། དཔེར་ན་མི་བརྩི་དགོས། དེ་རིང་ང་རང་ཚོ་གི་དེ་ནས་སྲོག་གཅོད་ཀྱི་ལས་བྱས་ན་ཁྱོད་ཀྱི་སྲོག་ནི་བཅད་ལ། སྲོག་བཅད་པའི་སྡིག་པ་རྩ་ནས་མི་དགོས་པ་དང་དགོས་པ་དང་། སྲོག་བཅད་པའི་ལས་ཡང་མ་བྱས་སྡིག་པའང་མ་བྱས་གཉིས། དེ་ནི་མི་བཞི་བརྩི་རྒྱུ་རེད། ད་དེ་མི་དང་པོ་དེ་གི་ང་རང་ཚོ་གི་དཔེར་ན་སྲོག་གཅོད་ཀྱི་ལས་ནི་བྱས་རེད་བ། སྲོག་ནི་ཁྱོད་ཀྱིས་བཅད། ཡིན་ན་ཡང་ཁྱོད་ལ་སྲོག་གཅོད་པའི་སྡིག་པ་ནི་རྩ་ནས་ཁྱོད་ལ་གོས་མི་དགོས་མཁན་ཅིག་ཡོད་རེད་དེ། སྲོག་བཅད་ན་སྲོག་གཅོད་པའི་སྡིག་པ་གི་འཇུག་པའི་ཁྱབ་པ་སོགས་ནང་གཏོང་གི་འདུག་བ། དེ་རིང་ཁ་སང་ང་ཚོ་རྨོངས་དད་ཅིག་གིས་དེ་ཁྱབ་པ་ཡོད་མ་རེད། དཔེར་ན་སྲོག་ནི་ཁྱོད་ཀྱིས་བཅད་ལ་ཁྱོད་ལ་སྲོག་གཅོད་ཀྱི་སྡིག་པ་མི་དགོས་པ་དེ་སུ་རེད། དེ་སུ་རྒྱག་དགོས་རེད། བྱང་སེམས་འཕགས་པ་ཐམས་ཅད་ཀྱིས་དེ་ནི་དཔེར་ན་དྲག་པོའི་དྲག་ལས་བྱེད་འོང་དུས་ཀྱི་ལ་བསད་པ་གསོ་བ་ནི་བསད་པ་གསོ་ནུས་མཁན་དང་དགྲ་བོ་སྒྲོལ་ནུས་པའི་གི་འཕགས་མཆོག་འཕགས་པ་ཐམས་ཅད་ཀྱི་རྟོགས་པ་ཡོད་ལྡན་གྱི་ཟག་མེད་ཀྱི་མཁྱེན་པ་ཡེ་ཤེས་མངོན་དུ་གྱུར་ཚར་མཁན་གྱི་འཕགས་པ་དེ་སོགས་ཐམས་ཅད་ཀྱི་སྲོག་བཅད་ཚད་ཐམས་ཅད་སྡིག་པ་ཡོད་མ་རེད་ཁོ་ལ། སྡིག་པ་གོས་ཐུབ་ཀྱི་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་འཕངས་ནས་བསྲེགས་སོང་ཟེར་དུས་གང་ལ་དེ་ནས་ཡ། གཞན་གྱི་དགྲ་སྲོག་གཅོད་པའི་ཆེད་དུ་ལ་ག་རེ་ཟེར་གི་རེད། འོ་སྡང་བ་བྱེད་པའི་དགྲ་ཡི་སྟེང་གནོད་པ་བྱེད་པའི་བགེགས་ཀྱི་སྟེང་བར་དུ་གཅོད་པའི་རྐྱེན་གྱི་སྟེང་དུ་ལ། ལྟོ་ལྡོག་པ་འཕེན་པ་བྱེད་པ་དང་གཅིག་བྱས། མནན་པ་བརྒྱབ་པ་དང་གཉིས་བྱས། དགྲ་བགེགས་བསྒྲལ་བ་བྱེད་པ་དང་འཕངས་ནས་བསྲེགས་སོང་ཟེར་ནས་དེ་ནས་མནན་པ་བརྒྱབ་པ་དེ་སོགས་ཐམས་ཅད་དེ་འཕགས་པའི་གི་བྱང་སེམས་ཀྱི་རྟོགས་པ་འཕགས་པའི་གི་རྟོགས་པ་ཐེག་ཆེན་འཕགས་པའི་གི་རྟོགས་པ་རང་རྒྱུད་ལ་ཐོབ་ཚར་ནས་བཟུང་སྟེ་ཁྱོད་ཀྱི་སྲོག་བཅད་ཀྱང་ཁྱོད་ལ་སྲོག་གཅོད་ཀྱི་སྡིག་གོས་ནུས་ཀྱི་མ་རེད། དེ་སྲོག་བཅད་པའི་སྡིག་པ་ནི་དེ་གར་དུ་མི་དགོས་ལ་སྲོག་ནི་བཅད་བསྡད་རྒྱུ་གཅིག་གི་མི་དེ་སུ་བཞག་ཟེར་ན་འཕགས་པའི་བྱང་སེམས་ཐམས་ཅད་དང་སངས་རྒྱས་འཕགས་པ་ཐམས་ཅད་ཀྱི་སྲོག་བཅད་པ་དེ་བཞག་དགོས་ཀྱི་རེད། མི་དང་པོ་དེ་དེ་ལ་མི་ཟེར་རེད། མཁྱེན་སོང་བ། སྲོག་བཅད་པའི་ལས་ཀ་ནི་བྱས་ལ་སྲོག་གཅོད་ཀྱི་སྡིག་པ་གི་ནི་མི་དགོས་མཁན་གྱི། དེ་ག་རེ་བྱས་ནས་གོས་ཐུབ་ཀྱི་མ་རེད། ཁོང་རྣམ་པ་རྣམས་ལ་མཁྱེན་པའི་ཟག་མེད་ཀྱི་མཁྱེན་པ་རང་རྒྱུད་ཐོབ་ཚར་རེད། ཟག་མེད་མཁྱེན་པ་ཟེར་མཁན་དེ་སྡིག་པ་དང་སྒྲིབ་པ་ཐམས་ཅད་ཕར་སྤོང་བྱེད་གྱུར་པའི་གི་དངོས་གཉེན་བར་ཆད་མེད་ལམ་རེད། དངོས་གཉེན་བར་ཆད་མེད་ལམ་སྡིག་སྒྲིབ་ཐམས་ཅད་གཅོད་བྱེད་གྱུར་པའི་དངོས་གཉེན་བར་ཆད་མེད་ལམ་དེ་མངོན་དུ་གྱུར་ཚར་དུས་དེ་གི་ཚུར་གོས་ཐུབ་ཀྱི་མ་རེད། འོ་རྒྱུ་མཚན་དེ་རེད། དེ་ཡིན་པའི་རྒྱུ་མཚན་དེ་ནི་སངས་རྒྱས་ཐམས་ཅད་ཀྱིས་དགྲ་བགེགས་བསྒྲལ་བ་ཞེས་ཟེར་དུས་ཚིམ་པ་གསུམ་ལྡན་ཞིང་། ཧ་ལས་པའི་གི་ལས་ངན་རྣམ་སྨིན་ཆེན་པོ་40་ཚང་པའི་དགྲ་བོ་ཐམས་ཅད་ཚུར་སྐུ་མདུན་དུ་ལ་ཕར་བསད། བསད་ཚར་བའི་རྗེས་སུ་ཚེ་རྣམ་པར་ཤེས་པ་ཐམས་ཅད་དེ་དག་པའི་ཞིང་ཁམས་ལ་ཡར་བསྒྲལ། ཁོ་ལ་ཚེ་སྲོག་བསོད་ནམས་དབང་ཐང་ལ་གང་ཡོད་ཚད་ཐམས་ཅད་རང་གི་སེམས་དོན་ལ་ཚུར་བསྟིམ། དེ་རང་ཚིམ། ཁོ་རང་ཉི་མ་དེ་ནས་བཟུང་སྟེ་སྐྱེ་རྒྱུ་ངན་པ་ཐམས་ཅད་ཆོད་ནས་སངས་རྒྱས་རྒྱལ་བ་སྐུ་གསུམ་གྱི་ཞིང་ཁམས་ཐམས་ཅད་ལ་གཤེགས་ནས། རྒྱལ་བའི་སློབ་མ་ཆགས་འགྲོ་བ་དེ་སོགས་ཐམས་ཅད་ཀྱི་ནི་ཁོ་རང་ཚིམ། འོ་དེ་རིང་གི་ལྷ་སོགས་གང་གི་དཀྱིལ་འཁོར་ཞལ་ཕྱེ་གི་ཡོད་པ་དང་ཡར་མཆོད་པ་ཞིག་མར་བསྔོ་བ་ཞིག་ཆོས་སྐྱོང་ལ་ཕར་བྱིན། འོ་དེ་བཞིན་དུ་ཚུལ་དུ་ཡུལ་ཡོངས་སུ་ཚིམ། ཚིམ་པ་གསུམ་གྱི་རྡོ་རྗེ་སྒོ་ནས་དེ་དགྲ་བགེགས་བསྒྲལ་ཟེར་བ་དེ་རེད། ཚིམ་པ་གསུམ་དེ་དགྲ་བགེགས་བསྒྲལ་བ་ལྟ་བུ་ཅིག་རེད། འཇིག་རྟེན་མི་ཡུལ་ཐོག་ལ་དཔེ་བཞག་ན་དཔེར་ན་ཏེ་ལོ་པ་གི་ཉ་རྐྱང་རྐྱང་བསད་ནས་ཟ་བསྡད་པ་ལྟ་བུ་ཅིག་རེད། དེ་ནང་གི་གཅིག་གི་ཕྱིས་སུ་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་མངལ་ལ་སོང་ནས་དེ་ནི་ལོ་གསུམ་གྱི་བར་དུ་མངལ་བསད། ཕྱིན་གྱི་རེད། མཚན་གཞི་ཞོ་ཟེར་ན་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་མངལ་འགྲོ་བ་ལྟ་བུ་དང་ཏེ་ལོ་པ་གི་ཉ་བསད་པ་ལྟ་བུ་ཟེར་ནས་བཞག་དང་འགྲིག་གི་རེད། འཕགས་མཆོག་ཐམས་ཅད་ཀྱི་དགྲ་བགེགས་བསྒྲལ་ཚིམ་པ་གསུམ་ལྡན་གྱི་སྒོ་ནས་དེ། ང་རང་ཚོ་གི་དེ་གི་དོན་དག་དེ་ཧ་མ་གོ་ནས་དེ་རིང་ཁ་སང་ཞེ་དྲག་ཉེན་ཁ་ཚ་པོ་འདུག་ཨ། ད་ང་རང་ཚོ་གི་ཅིག་ཆོས་བརྒྱུད་ཐམས་ཅད་ཀྱི་བདག་པོ་གསེར་ཁྲི་སྟེང་ལ་བཞུགས་བསྡད་པའི་ཤཱཀྱ་རྣམ་པ་ཐམས་ཅད་ཀྱི་ཡོན་ཏན་གྱི་བཤད་ཡོང་དུས་སངས་རྒྱས་སྐུ་དངོས་པོ་རེད་ཟེར་མ་ལབ་ན་ནི། འོ་ཁྱོད་ད་མའོ་ཙེ་ཏུང་དེ་གཅིག་པ་རེད་དེ་འདུག་འདུག་འདུག་ཞེས་ཚང་མས་ཡོང་ལྟ་ཞིག་ཡོང་གི་རེད་བ། དེ་དངོས་གནས་རྫོགས་པའི་སངས་རྒྱས་རེད་དེ་ཡོད་ན་ད་ཤ་བསྲེག་ཐུབ་དགོས་ཀྱི་ཡོད་རེད། སེམས་ཅན་དགྲ་བ་དགྲ་ཐུབ་དགོས་ཀྱི་ཡོད་རེད། སྲོག་གཅོད་བྱེད་ཐུབ་དགོས་རེད། གང་ཡིན་ཟེར་ན་སེམས་ཅན་འགྲོ་དོན་རེད་བ། དེ་ཡར་འགྲོ་དགོས་ཀྱི་ཡོད་རེད། འདྲེན་དགོས་ཀྱི་ཡོད་རེད། ཁོང་རྣམ་པ་ནང་བསད་པ་གསོ་ཐུབ་མཁན་ཅིག་གི་ཁྱོད་འཕགས་ཅིག་མེད་ན་ནི་མེད་པ་རེད། ད་དེ་ནི་ཀྱི་སྦྲང་མ་ཁྲ་ཁྲ་རེད། མིང་བཏགས་ན་མ་བཏགས་ན་དོན་དག་གཅིག་པ་རེད། དེ་ནི། གལ་སྲིད་ཁོང་རྣམ་པ་ནི་རྫོགས་པའི་སངས་རྒྱས་དངོས་རེད་གསུང་གི་འདུག་རེད། ད་ཡིན་གྱི་ཡོད་ན་ནི་དྲི་ལྟ་བུ་ཅན་གྱི་རེད། ཁ་ཁ་རེད། སྲོག་བཅད་པ་བྱས་ཀྱང་སྲོག་གཅོད་སྡིག་གིས་གོས་གི་མ་རེད། ཤ་ཟོས་པ་བྱས་ན་ཡང་ཤ་སྲོག་གཅོད་སྡིག་གིས་ག་ལ་གོས། འབྲེལ་ཚད་ཐམས་ཅད་འབྲེལ་ཚད། འབྲེལ་བ་ཐོགས་ཚད་ཚང་མ་ཐམས་ཅད་འདྲེན་ཐུབ་པ་ལྟ་བུ་དེ་འདྲས་རེད། དཔེར་ན་སྐྱབས་རྗེ་པད་ནོར་རིན་པོ་ཆེ་གི་ཞལ་དྲོན་མོའི་ནང་ནས་གསུངས་འདུག་བས། སྨྱོ་ཤུལ་མཁན་པོ་ལ། ཁོང་ལ་འབྲེལ་བ་ཐོགས་དགོས་པའི་སེམས་ཅན་སྲིད་པ་བར་དོ་ལ་འཁྱམས་འོང་བའི་སྐབས་སུ། སྲིད་པ་བར་དོ་གི་རྣམ་པར་ཤེས་པ་དེ་དང་ཁོང་གི་རྟོག་པ་གཉིས་པོ་དེ་བསྲེ་སྦྱོར་གྱི་མན་ངག་ལ་བསྒོམས་ནས། ནི་གི་སྒོམ་རྒྱག་དམིགས་པ་བྱས་ཡོང་དུས་ཁོ་ན་ཆོས་ཀྱི་དབྱིངས་ཞིང་ཁམས་དུ་ཡར་འགྲོན་གྲོལ་འགྲོ་གི་འདུག་ཡར་ཅིག་གྲོལ་ཚར་དུས་མར་འཕྲོ་ཡོང་གི་མི་འདུག་ཡིན་ན་འབྲེལ་ཐོགས་སེམས་ཅན་ཐམས་ཅད་དེ་འདྲའི་འདྲེན་སྟངས་ཐུབ་གི་མི་འདུག་དེ་ག་རེ་བྱས་པ་ཡིན་ན་གསུངས། དེ་འདྲ་གསུངས་འདུག་བ་ཡ། འོ་དཔེ་དེ་ལྟ་བུ་རེད། ཁོང་རྣམ་པ་ནི་འབྲེལ་ཐོགས་ཀྱི་སེམས་ཅན་ཐམས་ཅད་འདྲེན་འགྲོ་བའི་གང་ཟག་ཅན་གྱི་ཡིན་དུས། དེ་ནི་གི་སངས་རྒྱས་ལ་མིར་བཟུང་བའི་ལོག་ལྟ་པོ་འདི་སངས་རྒྱས་དངོས་སུ་མཐོང་བ་ཤོག་ཟེར་ཏེ། བླ་མ་དེ་གིས་ཤ་ཟོས་ཀྱི་འདུག་ཁོ་ཅི་ཞིག་སངས་རྒྱས་མ་རེད་དེ། བྱང་སེམས་དང་ག་བ་ག་བ་དེ་བྱང་ཆུབ་སྙིང་རྗེ་མེད་མཁན་རེད་ཟེར་བ་དེ་འདྲ་བོ་སྐུར་འདེབས་ལོག་ལྟ་མང་པོ་ཞིག་གི་འདུག་བ། དེ་རེད། ཁ་སང་ང་རང་ཆོས་ཀྱི་གནས་སྟངས་མ་ཤེས་པ་རེད། འདི་སོགས་ཐམས་ཅད་ཀྱི་མི་བརྩི་མ་ཤེས་པའི་གནད་འགག་དེ་རེད། དེ་བྱས་ནས་བཟུང་སྟེ་ངས་དེ་རིང་འདི་ནས་མི་གཏོང་དེ། ཡང་རིན་པོ་དེ་མགོ་ན་མགོ་ངས་ཞུ་གི་ཡིན། ཁྱེད་རྣམ་པ་ནང་གི་ཨེ་ཤེས་ལྟ་རོགས་གྱིས། འོ་དེ་བྱེད་དུས་སྲོག་བཅད་པའི་ལས་ནི་བྱས་ལ་སྲོག་གཅོད་ཀྱི་སྡིག་པ་ནི་མི་མྱོང་བར་འཕགས་པ་ཐམས་ཅད་ཀྱིས་དེ་ནི་སེམས་དཔའ་གསུམ་ལྡན་གྱི་དགྲ་བགེགས་བསྒྲལ་བ་དང་ཕོངས་མེད་སྲིད་གསུམ་བྱེད་པ་ལ་སོགས་པ། དཔེར་ན་ཏེ་ལོ་པ་གིས་ཉ་ཟིན་པ་ཟ་བ་དང་། མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་མངལ་ལ་འགྲོ་བ་ལྟ་བུ་རེད་ཟེར། ཁྱེད་རྣམ་པ་ནང་གསུང་རོགས་གྱིས། དེ་ཡིན་དུས་སྲོག་གཅོད་པ་བྱས་པ་ཡིན་ན་སྲོག་གཅོད་སྡིག་གིས་གོས་པས་ཁྱབ་ཟེར་དུས་ནང་དུ་མ་སྨྲ་ཨ། སོ་སོ་སྐྱེ་བོའི་གང་ཟག་ལ་སྡིག་གིས་གོས་ཐུབ་ཀྱི་རེད། སངས་རྒྱས་ཐམས་ཅད་འཕགས་པ་ཐམས་ཅད་གོས་ཐུབ་ཀྱི་མ་རེད། འོ་དེ་རེད། གཅིག་ནི་མུ་དང་པོ་དེ་རེད། མུ་གཉིས་པ་དེ་ནི་སྲོག་གཅོད་པའི་གི་ལས་རྩ་ནས་མ་བྱས་ཀྱང་སྲོག་གཅོད་ཀྱི་སྡིག་པ་གོས་པ་གཅིག་ཡོད་རེད་ཡང་། ངས་སྲོག་ནི་རྩ་ནས་མ་བཅད་དོ། དེ་སྲོག་གཅོད་པའི་སྡིག་པ་དེ་ང་ལ་སླེབས་ཡོང་དགོས་རེད། དེ་ག་རེ་བཞག་དགོས་ཟེར་ལ། གཞན་ལ་བསད་བཅུག་རྒྱུ་ལྟ་བུ། སོ་སོ་སྐྱེ་བོ་ཅན་རེད་བ། ང་གི་དགྲ་བོ་དེ་བསད་དགོས་ཀྱི་འདུག་དེ་ངས་གསོད་ཐུབ་ཀྱི་མི་འདུག་ཁྱོད་ཀྱིས་གསོད་རོགས་གྱིས་ཟེར་ནས་གསོད་ལ་སྤྲད། སྤྲད་བཞག་པ་ལྟ་བུ་དེ་འདྲས་བྱས་ན་ཡང་གསོད་བཅུག་རྒྱུ་དེ་དེ་འདྲས་རེད། གཞན་ལ་གསོད་བཅུག་པ་ཟེར་བ་དེ་རེད། གསོད་བཅུག་པ་བྱས་ན་རང་གིས་བསད་ཡོད་མ་རེད་དེ། ཁོ་ལ་གསོད་རོགས་གྱིས་ཟེར་ནས་རེ་བ་རྒྱག་གླ་ཆ་རྒྱག་དང་འདྲ། འོ། བཙན་པོ་དབང་ཡོད་ཀྱིས་བཀའ་བཏང་ནས་ཁྱོད་སོང་ནས་དེ་གསོད་ཤོག་ཟེར་ནས་བཀའ་བཏང་ནས་བསད་བཅུག་ན་འདྲ། འོ་དེ་ནང་གི་ཅིག་ནས་རོགས་རོགས་པ་བྱེད་རོགས་གྱིས་ཟེར་ནས་ཕན་ཚུན་གསོད་བཅུག་ན་འདྲ། གང་ལྟར་ཀྱང་གསོད་ཤོག་ཟེར་ནས་གསོད་བཅུག་དགའ་རྒྱུ་ཅིག་དེ་ད་ང་རང་ཚོ་ནང་ཤ་མང་པོ་བཤད་ཚར་ཡིན་པ། གཡོག་པོ་དང་གཡོག་མོ་ཐམས་ཅད་ཀྱིས་དཔོན་པོ་གི་ཟ་བའི་གི་ཆེད་དུ་བྱ་ཉོ་ཁ་འགྲོ། ཉ་ཉོ་ཁ་འགྲོ། ཕ་གིར་འགྲོ་ཚར་དུས་ངས་ཉ་འདི་ཉོ་གིན་ཁྱོད་ཀྱིས་གསོད་ཤོག་ཟེར་མཛུབ་བཙུགས། ཤ་བཙོང་མཁན་དེ་གིས་ལམ་སང་བསད་རྒྱག་གི་རེད། མཛུབ་གུ་ག་འདི་གསོད་བཅུག་ན་དེ་གསོད་བཅུག་གསོད་མཁན་ཕ་རོལ་པོ་ཅིག་གསོད་འགྲོ་གི་རེད། གསོད་པའི་ལས་ཕ་རོལ་པོ་གིས་བཟོ་གི་རེད། དེ་གསོད་བཅུག་མཁན་ཁོ་རང་ལ་ཡང་དེ་ནི་སྲོག་གཅོད་ཀྱི་སྡིག་པ་གོས་འཇུག་ཚར་རེད། ཅིག་དེ་རེད། རང་གིས་བསད་ཡོད་མ་རེད་དེ་གསོད་བཅུག་ན་ཡང་བཅུག་མཁན་ཁོ་རང་ལ། དེ་ནང་གི་ང་རང་བོད་པ་ཚོ་གི་དགོན་བཤད་བཤད་ཨང་གི་ཤོད་མཁན་རེད། སྡིག་གི་རེད་ཟེར་མི་ཚོ་སྐད་བཏང་། དེ་ནི་བཟའ་དཔོན་དེ་གིས་བཤད་ལུགས་ལག་གཏད་བྱས། ཟོག་ལག་གཏད་བྱས་ནས་ཤ་བཅུག་ཕར་ཤ་བཅུག་བསད་བཅུག་དྲན་གྱི་ཡོད་རེད། ད་ངས་བསད་མེད་དུས་ང་ལ་སྡིག་པ་ཅི་ལ་འབྱུང་། སྡིག་པ་ཐམས་ཅད་ཤོད་མཁན་དེ་སྡིག་གི་ལ་བྱུང་ཡོད་ཀྱི་རེད་མ་གཏོགས་ང་བྱུང་གི་མ་རེད་དྲན་གྱི་རེད། དེ་མ་རེད། རང་གིས་བསད་བཅུག་རྒྱུ་ཡིན་པའི་རྒྱུ་མཚན་དེ་རང་གིས་བསད་པ་དང་གཅིག་པ་གཅིག་མཚུངས་རེད། བསད་པའི་ལས་བྱས་ཡོད་མ་རེད། ལས་ནི་མ་བྱས་ལ་སྲོག་གཅོད་ཀྱི་སྡིག་པ་འབྱུང་བའི་གི་མུ་གཅིག་དེ་རེད། མུ་གཅིག་གི། ད་རུང་གཅིག་ཡོད་རེད་ད། རང་གི་ཕྱིར་དུ་གཞན་གྱི་སྲོག་བཅད་པ་ཟེར་དེ་རེད། དེ་ད་གིན་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་སོང་བ་གོང་ནས། འོ་དེ་དོན་དག་དེ་རེད། བླ་མ་ཇོ་སྲས་ཐམས་ཅད་ཀྱིས་ང་སང་ཉིན་འདོན་པ་ཡོང་གི་ཁྱོད་དེ་སྲོག་ཆགས་དེ་གསོད་ཤོག་ཨ་ཟེར་ནས་བསད་བཅུག་ཡོད་མ་རེད། བླ་མ་ཇོ་སྲས་ཐམས་ཅད་འགྲོ་ནས་ཕ་གི་ང་རང་ཟ་ཡ་ཡིན་ད་ཟེར་ནས་བསད་ཡོད་མ་རེད། ཡིན་ན་ཡང་སྦྱིན་བདག་དེ་གིས་དུས་ཚོད་འདི་དང་འདི་ལ་ངས་འདོན་པ་འདི་འདྲ་ཅིག་འདོན་ཡ་ཡིན། དེ་དུས་བླ་མ་འདི་འདྲས་གདན་གྱི་ཡིན། དེ་དུས་བླ་མ་ཐམས་ཅད་ཟ་ཡ་ཡིན་ཟེར་གྱི་ནས། བླ་མ་དེ་གདན་གྱི་ཡིན། ཇོ་མོ་དེ་གདན་གྱི་ཡིན། དེར་བསད་རྒྱུ་ཅན་ཡིན་ཟེར་ནས་དེ་དམིགས་བསལ་གྱི་དེ་ལ་དམིགས་ནས་དེ་བསད་དགོས་ཀྱི་ཡོད་རེད། བསད་བཅུག་གི་ཡོད་རེད་ད། སྦྱིན་བདག་ཁོ་རས་བསད་ཡོད་ན་འདྲ། ཁོས་སྡིག་གི་ཅི་རེད་བསད་བཅུག་ཡོད་ན་འདྲ་གཅིག་པ་རེད་དེ་ནི། འོ་དེ་དུས་གང་ལ་དེ་ནི། ཡན་ཆོད་གཉིས་ཀ་ལ་དེ་སྲོག་གཅོད་སྡིག་པ་གཅིག་པ་ཡོང་ཟེར་དཔལ་སྤྲུལ་རིན་པོ་ཆེས་གསུངས་འདུག་འོ་དེ་རེད། མདོ་ཡི་ནང་ནས་འདི་འདྲའི་རང་བཤད་ཡོད་རེད། བསད་བཅུག་ཡོད་མ་རེད། བླ་མ་ཇོ་སྲས་ཐམས་ཅད་བསད་བཅུག་ཡོད་མ་རེད། འོ་བསད་ཡོང་ཡོད་མ་རེད། དེ་ཡིན་ན་ཡང་ང་གི་ཟ་ཡག་གི་ཆེད་དུ་ལ་ཁོས་དངོས་སུ་དམིགས་སུ་དམིགས་ནས་དེ་ནི་བསད་དགོས་རྒྱུ་རེད་ཟེར་ནས། འོ་དེ་བསད་ན་ཡང་ང་རང་ཟ་རྒྱུ་ཆེད་དུ་ལ་དམིགས་ནས་ཁོས་བསད་དགོས་ཡོད་ན་ངས་མ་ཟོས་ན་གཅིག་པ་རེད། ཟོས་ན་གཅིག་པ་རེད། སྲོག་གཅོད་ཀྱི་སྡིག་པ་དེ་འཇུག་ཚར་རེད། གང་ཟེར་ན་ང་གི་དམིགས་བསལ་གྱི་དམིགས་སུ་བཀར་ནས་དམིགས་དགོས་ཀྱི་རེད། ད་དེ་ཡང་མདོ་ཡི་ནང་ལ་གསུངས་ཡོད་རེད་ད། ངེས་པ་ཅན་གྱི་ཡུལ་ལ་དམིགས་གསུངས་ཡོད་རེད་ད། ཡུལ་ངེས་པ་ཅན་གྱི། དཔེར་ན་ཤ་བཙོང་བསྡད་མཁན་གང་ཟག་ཐམས་ཅད་སང་ཉིན་ང་ཉོ་མི་སུ་རག་སུ་རག་ན་ཡང་དེ་བཙོང་ཡ་ཡིན། དེའི་ཆེད་དུ་ཡིན་བསམ་ནས་བསད་ཀྱང་གི་དེ་ལ་དམིགས་བསལ་ངེས་པ་ཅན་གྱི་ཡུལ་ལ་དམིགས་ཡོད་མ་རེད། ངེས་པ་ཅན་གྱི་ཡུལ་ལ་དམིགས་ཡོད་གསུངས་འདུག་དེ་འདྲ་བྱས་ན་ཕམ་པ་འབྱུང་གི་རེད་གསུངས་ནས་དེ་ནི་ཕམ་པའི་གི་གླིང་གི་མདོ་ལོ་རྒྱུས་མུ་བརྩི་འོང་དུས་ཙ་ནས། དམིགས་བསལ་གྱི་ངས་ཁོ་གི་ཟ་ཡག་གི་ཆེད་དུ་ཡིན། མོ་གི་འཐུང་བའི་ཟ་ཡག་གི་ཆེད་དུ་ཡིན་བསམ་པ་ལྟ་བུ་ཡུལ་དེ་དམིགས་བསལ་གྱི་ཧ་གོ་ཐག་ཆོད། ངེས་པ་ཅན་གྱི་ཡུལ་དེ་ལ་དམིགས་ནས་ཁོ་གི་ཟ་ཡག་ཆེད་དུ་ཡིན་ཟེར་ནས་དེ་བསད་བཞག་ན། དེ་རིགས་བསད་ཚར་སོང་ན་ཁོ་གི་མ་བཟོད་ན་ཡང་ཁོ་ལ་སྲོག་གཅོད་ཀྱི་སྡིག་པ་འཇུག་ཚར་བ་100%་རེད། འོ་དེ་ཟེར་གི་རེད། ད་གིན་ཇོ་སྲས་ཐམས་ཅད་དུ་སྲོག་གཅོད་ཀྱི་སྡིག་པ་སྐྱེས་པ་ཆད་པ་མེད་པ་སྐྱེས་པ་ཡང་སོང་སོང་བ་བར་དུ་འོ་དེ་རེད། དེ་མ་ཟད་པ་དུ་མི་ཤེས་བླ་ཤེས་ཐམས་ཅད་གང་ན་འགྲོ་ན་སྲོག་གཅོད་ཀྱི་སྡིག་པ་གང་སོང་སོང་དེ་ལ་རང་རེད། ང་རང་ཚོ་བོད་ལུགས་སྲོལ་ཞེ་དྲག་ཡོད་རེད། སྔོན་མ་གོ་དེ་འདྲའི་ཞེ་དྲག་མང་པོ་བྱུང་ཡོད་རེད། ད་ལོ་ང་ཚོ་གི་བླ་མ་དེ་བོད་ལ་ཕེབས་ཡོང་གི་རེད། དེ་ཕེབས་ཡོང་དུས་བླ་མ་དེ་སྒུག་མཛད་ཡིན། བླ་མ་དེ་ལ་སྲིད་ཇུས་ཅི་ཡིན་ཟེར་ནས་ད་ནི་ཅིག་བསད་དགོས་དུས་ཁོང་དུད་ཚང་རེ་རེ་གི་བཤད་ནག་རེ་རེ་ཙམ་བཤད། མཐའ་མ་བཙོང་མཁན་ག་ཟེར་ན་ར་ལུག་རེ་རེ་ཙམ་ར་རེ་རེ་ཙམ་ལུག་གཉིས་གསུམ་རེ་ཙམ་བསད་དགོས་དགོས་རེད་བ། དེ་བསད་ཚད་ཐམས་ཅད་བླ་མ་ཁོང་གི་ཟ་ཡ་ཆེད་དུ་ཡིན་ཟེར་ནས་ཁོ་དམིགས་ནས་བསད་དགོས་དུས་བླ་མ་དེར་སྡིག་པ་དེ་འཇུག་རྐྱང་རེད། ད་ས་ཐོབ་བྱུང་ས་འདྲ་བོ་ཡིན་ན་འཇུག་ཐུབ་གི་མ་རེད་བ། མ་གཏོགས་པ། སོ་སོའི་སྐྱེ་བོའི་གང་ཟག་ཅིག་ཏུ་ཚོགས་ཞོག་གི་རྟོགས་པ་མ་གཏོགས་མེད་མཁན་གྱི་བླ་མ་ཅིག་ཡིན་ན་འཇུག་གི་རེད། རྒྱལ་པོ་ཡིན་ན་འདྲ་སྐུ་འཁོར་བློན་པོ་དང་བཅས་སུ་ཡིན་ན་མི་ཤེས་ལ། སྲིད་ཡ་ཡིན་ནོ་ཟེར་ནས་དེ་ལ་དམིགས་ནས་དེ་གི་སྲིད་ཇུས་ཆེད་དུ་དམིགས་ནས་བླ་མ་བླ་ཆེན་དེ་གི་གསོད་ཤོག་ཨ་དང་ང་བཙལ་འོང་ཟེར་ནས་བསད་བཅུག་ཡོད་མ་རེད། བླ་མ་བླ་ཆེན་ཁོ་རང་གིས་བསད་ཡོད་མ་རེད། དེ་ཡིན་ན་བླ་མ་བླ་ཆེན་དང་དཔོན་པོ་དཔོན་ཆེན་དང་བཅས་དེ་ཆེད་དུ་ཟ་ཡ་སྲིད་ཡ་ཡིན་ཟེར་ནས་དམིགས་ནས་དེ་ནི་བསད་བཞག་ན། སྲོག་གཅོད་པའི་སྡིག་པ་དེ་བླ་མ་བླ་ཆེན་དེ་དང་དཔོན་པོ་དཔོན་ཆེན་སུ་འདྲ་ཅིག་ལ་དེ་ལ་དམིགས་སུ་བཀར་ནས་དེ་ལ་དམིགས་ནས་བསད་དགོས་ཡོད་ན་སྲོག་གཅོད་སྡིག་པ་འབྱུང་བ་སྐྱེས་པ་ཡིན་གསུངས་པ་དྲུག་གསུང་དགོས། འོ་དེ་རེད། ད་དེ་འདུལ་བ་སྲོག་ཏུ་གཅོད་དུ་བཅུག་པ་དང་རང་གི་ཕྱིར་དུ་དམིགས་ནས་གཞན་གྱི་སྲོག་བཅད་པ་དེ་གཉིས་ཀ་དེ། རང་གི་སྲོག་བཅད་ཡོད་མ་རེད། སྲོག་བཅད་པའི་ལས་བྱས་ཡོད་མ་རེད་དེ་སྲོག་གཅོད་ཀྱི་སྡིག་པ་འབྱུང་བའི་གི་མུ་ཟེར་གྱི་མུ་གཉིས་པ་དེ་རེད། ཁྱེད་རྣམ་པ་ཤེས་སོང་ངམ། མུ་གཉིས་པ་དེ་རེད། དེ་གཉིས་ཤེས་ཚར་དུས་ལས་སླ་པོ་རེད། མུ་གསུམ་པ་དེ། དེ་ནི་སྲོག་གཅོད་པའི་ལས་ཀ་ཡང་བྱས། འོ། དེ་ནང་གི་སྡིག་པ་ཡང་འབྱུང་དགོས་ཀྱི་ཅི་དེ་ནི་ཡོད་ཡོད་པ་རེད་ཡ། སྲོག་གཅོད་པའི་ལས་ཀ་རང་གི་སོ་སོ་སྐྱེ་བོའི་གང་ཟག་ཅིག་གིས་སྲོག་གཅོད་པའི་ལས་རང་རང་བྱས་ན་རང་ལ་སྲོག་གཅོད་པའི་སྡིག་པ་འབྱུང་འཇུག་པ་རེད། དེ་ནི་སྲོག་གཅོད་པའི་ལས་ཡང་རང་གིས་བྱས། སྲོག་གཅོད་པའི་གི་སྡིག་པ་ཡང་རང་ལ་འཇུག་དེ་གཉིས་ཀ་བྱུང་བའི་གི་མུ་ཟེར་གི་ད་ང་རང་ཚོ་སོ་སོ་སྐྱེ་བོའི་གང་ཟག་ཐམས་ཅད་ཀྱི་སྲོག་བཅད་པ་དེ་རེད། གསོད་འདོད་ཀྱི་གི་རྟོག་པས་ཀུན་ནས་བསླངས་ཏེ་སྲོག་བཅད། དེ་ནི་བཟོད་དགོས་ཀྱི་ཅན་དེ་ལ་སྲོག་ཡང་བཅད། སྲོག་བཅད་པའི་སྡིག་པ་འཇུག་པའི་གཉིས་ཀ་ཡིན་པའི་གི་མུ་ཟེར་གྱི་ཅན་དེ་མུ་གསུམ་པ་དེ་རེད། མུ་བཞི་པ་དེ་ད་སྲོག་ཡང་མ་བཅད་ལ་སྲོག་གཅོད་ཀྱི་སྡིག་པ་ཡང་མི་འབྱུང་བ་དེ། ད་དེ་ལས་སླ་ཤོས་རེད་འདུག་བ་ཡ། སྲོག་གཅོད་ཀྱི་སྡིག་པ་ཡང་ངས་མ་བཟོད་དགོས་ན་ངས་དེ་གི་སྲོག་བཅད་བཅུག་ནི་མེད། ངའི་ཆེད་དུ་སྲོག་བཅད་རྒྱུ་ནི་མ་རེད། དེ་ཡིན་དུས་སྲོག་བཅད་པའི་གི་ལས་ཡང་མ་བྱས་ལ་སྲོག་གཅོད་ཀྱི་སྡིག་པ་དེ་གསུམ་པོ་གི་གསུམ་པོ་གང་གི་འབྲེལ་བ་མེད་ཚར་དུས་སྲོག་གཅོད་སྡིག་པ་འབྱུང་དོན་ཡོད་མ་རེད་བ། སྲོག་བཅད་པའི་ལས་ངས་གི་མ་བྱས་པ་དང་གཅིག་ངས་སྲོག་བཅད་བཅུག་རྒྱུ་མ་ཡིན་པ་དང་གཉིས། ངའི་གི་ཕྱིར་དུ་དམིགས་ནས་དེ་ནས་སྲོག་བཅད་རྒྱུ་དེ་གསུམ་གྱི་འབྲེལ་བ་གཉིས་ཀྱི་མེད་ཚར་དུས་སྲོག་གཅོད་སྡིག་པ་འབྱུང་གི་ཡོད་མ་རེད་བ། འོ་དེ་མུ་བཞི་པ་དེ་རེད། ད་ཁྱེད་རྣམ་པ་ནང་གི་མཁྱེན་སོང་བས་ཡིན་གཅིག་མིན་གཅིག་ཤེས་པ་གྱིས་ཨ་མ་གཏོགས་མ་འོངས་པ་ན་སྲོག་བཅད་ཚད་ཐམས་ཅད་ལ་སྲོག་གཅོད་སྡིག་པ་འབྱུང་རྒྱུ་ཅན་དུ། འོ་ང་སྲོག་མ་བཅད་པའི་སྲོག་བཅད་པའི་ལས་མ་བྱས་པའི་རྒྱུ་མཚན་སྒོ་ནས་སྲོག་གཅོད་སྡིག་པ་མི་འབྱུང་བའི་ཆ་སྣང་གི་ཐམས་ཅད་ནོར་འཁྲུལ་རེད་ད་དེ། རྫོགས་པའི་སངས་རྒྱས་ཀྱི་མདོ་ཡི་ནང་ནས་མར་དེ་གསུངས་དགོས་པའི་དོན་དག་དེ་རེད། དེ་ལ་མུ་བཞི་བརྩི་རྒྱུ་ཅན་གཅིག་དེ་རེད། ཡང་ང་རང་ཚོ་མུ་བརྩི་ས་གཅིག་ག་རེ་རེད། མི་ཚོ་གི་དེ་རིང་ཁ་སང་ག་རེ་ཟེར་གི་འདུག་ཤ་ཁ་ལ་ཟོས་ན་སྲོག་གཅོད་པའི་གི་སྡིག་པ་དངོས་ཀྱི་འཇུག་པས་ཁྱབ་བསམ་བཏང་གཏོང་གི་འདུག་བ། དེ་ཁྱབ་པ་ཡོད་མ་རེད། ཤ་རྒྱ་མ་གོ་ཟོས་ན་ཚེ་སྲོག་རྒྱ་མ་གོ་ཟ་ཚར་རེད་ཟེར། རྒྱུ་ག་མ་འདམ་པ་གོ་ཟོས་ན་ཚེ་སྲོག་རྒྱ་མ་གོ་འདམ་པ་གོ་ཟ་ཚར་རེད་ཟེར་གི་འདུག་བ། དེ་སོགས་ཐམས་ཅད་ཡང་འདུལ་བའི་གི་ནང་ལོགས་ལ་ཡག་པོ་མ་གཟིགས་པའི་གི་དེ་ཤན་ཆ་རེད་ད་དེ། དེ་ལ་མུ་བཞི་བརྩི་རྒྱུ་རེད། ཤ་ཟོས་ཀྱང་སྲོག་གཅོད་ཀྱི་སྡིག་པ་མི་འབྱུང་བ། ཤ་ཀྱང་ཟོས་ལ་སྲོག་གཅོད་ཀྱི་སྡིག་པ་ཡང་འབྱུང་བ། ཤ་ཀྱང་མ་ཟོས་ལ་སྲོག་གཅོད་ཀྱི་སྡིག་པ་ནི་འཇུག་བསྡད་མཁན། འོ། དེ་གཉིས་ཀ་མི་གཉིས་པ་དེ་གི་དེ་ལ་ཡང་མུ་རྣམ་པ་བཞི་བརྩི་རྒྱུ་རེད། དེ་ཡིན་དུས་དང་པོ་ཤ་ཀྱང་ཟོས་ལ་སྲོག་གཅོད་ཀྱི་སྡིག་པ་ཡང་། གར་ཟེར་ཤ་ནི་ཟོས་ལ་སྲོག་གཅོད་ཀྱི་སྡིག་པ་ནི་མེད། འོ་ཤ་ནི་ཟ་བསྡད་མཁན་གྱི་ཟོས་ཀྱང་རེད་བ། སྲོག་གཅོད་པའི་སྡིག་པ་ནི་མེད་བསྡད་མཁན་གྱི། ད་དེའི་མུ་དེ་སུ་བཞག་དགོས་རེད་ཟེར་ན། དཔེར་ན་འཕགས་པའི་སངས་རྒྱས་བྱང་སེམས་ཐམས་ཅད་རེད་ད། འཕགས་པའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས་ཤ་ག་ཚོད་བསད་ག་ཚོད་བྱས་བསྡད་ན་ཡང་ཁོ་ཤ་ཟོས་པ་རེད་དེ། ཤ་ཟོས་པའི་སྡིག་པ་སུ་ད་ག་ཟེར་གི་སྲོག་གཅོད་པའི་སྡིག་པ་འཇུག་ཐུབ་ཀྱི་མ་རེད། འཇུག་མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། མཐོང་སྒང་གང་རུང་གི་ངོ་བོར་གྱུར་པའི་དངོས་གཉེན་བར་ཆད་མེད་ལམ་གྱི་མཁྱེན་པ་ཡེ་ཤེས་མངོན་དུ་གྱུར་ཟིན་པའི་ཕྱིར་ཟེར་རྟགས་དེ་རེད། སྡིག་པ་ཐམས་ཅད་ཕར་སྤོང་བྱེད་གྱུར་པའི་མཐོང་སྒོམ་གཉིས་པོ་གང་རུང་གི་ངོ་བོར་གྱུར་དགོས་པ་ཅན་གྱི་གི། དེ་ནི་ཡ། ཟག་མེད་ཀྱི་མཁྱེན་པ་མངོན་དུ་གྱུར། དངོས་གཉེན་བར་ཆད་མེད་ལམ་ཟག་མེད་མཁྱེན་པ་མངོན་དུ་གྱུར་ཚར་བའི་གང་ཟག་ཐམས་ཅད་ལ་ཤ་ཟོས་ཀྱང་སྲོག་གཅོད་སྡིག་པ་དང་ག་བ་ག་བ་འབྲེལ་ཚད་དོན་ལྡན་བྱས་ནས་ཡར་འདྲེན་འགྲོ་བ་ཤ་སྟག་རེད། དེ་མུ་གཅིག་དེ་བཞག་དགོས་རེད། དེ་མ་ཟད་པ་གི་དཔེར་ན། སོ་སོ་སྐྱེ་བོ་གི་གང་ཟག་ལྟ་བུ་སོགས་གཏོང་ན་སྲོག་གཅོད་ཀྱི་སྡིག་པ་འབྱུང་བྱེད་གྱུར་པའི་རྒྱུ་མཚན་གསུམ་དང་རྩ་ནས་མ་འབྲེལ་བའི་ཤ་ཟ་བ་ཟེར་བ་དེ་རེད། སོ་སོ་སྐྱེ་བོ་ང་རང་ཚོ་ལྟ་བུ་གི་འཕགས་པའི་སངས་རྒྱས་ཀྱི་རྟོགས་པ་རྩ་ནས་ཤ་དེ་ཟ་རེད་བ། ཤ་ཟ་རྒྱུ་ཅན་དེ་སུའི་ཤ་རེད་ཟེར་ན་ཟོག་ཤ་འདྲ་བོ་ཅིག་བྱ་ཤ་འདྲ་བོ་ཅིག་ཡིན་ཁང་ཞིག་འདི་བྱ་འདི་ཤ་འདི་བདག་པོ་གི་བྱ་དེ་ངས་ནི་གསོད་པ་མ་ཡིན་པ་ཁྱེད་ཀྱིས་གསོད་པའི་ལས་ངན་མ་བྱས་པ་དང་ཁྱེད་ཀྱིས། ངས་བྱ་འདི་གསོད་བཅུག་པའི་ལས་དང་མ་འབྲེལ་བ་གསོད་བཅུག་རྒྱུ་མ་ཡིན་པ་དང་གཉིས་རེད། ང་རང་གི་ཆེད་ཟ་ཡག་གི་ཆེད་དུ་ལ་དམིགས་ནས་མི་གཞན་དག་གི་བསད་རྒྱུ་མ་ཡིན་པ། ཆེད་དུ་བྱ་བ་ང་གི་ཆེད་དུ་དམིགས་བསལ་གྱི་ཡུལ་ངེས་པ་ཅན་དུ་དམིགས་ཟེར་དུས་ཙ་ནས་ཡུལ་ངེས་པར་དུ་ང་གི་ཟ་ཡག་གི་ཆེད་དུ་ལ་ཁོས་སྲོག་བཅད་རྒྱུ་དེ་འདྲ་མ་རེད་ཟེར། དེ་གསུམ་པོ་དེ་དང་རྩ་ནས་མ་འབྲེལ་བའི་གི་བྱ་ཤ་འདི་ཤི་ཚར་རྒྱུ་ཅན་གྱི། ངས་བྱ་ཤ་འདི་མཐོང་བ་དང་ཤ་དང་ང་གཉིས་འབྲེལ་བ་གྲུབ་པའི་ངང་ནས་ཁོ་ཤི་རྒྱུ་ཤི་ཚར། ཤི་དགོས་པའི་རྒྱུ་མཚན་དང་ཁོ་བསད་དགོས་པའི་རྒྱུ་མཚན་རྒྱུ་མཚན་གསུམ་དང་འབྲེལ་བ་རྩ་ནས་མེད་མཁན་དེ་གིས་དེ་ཤ་དེ་ཟོས་དེ་རིང་ཉོས་ན་ཁྲམ་ཤ་ཟེར་གྱི་ཡོད་རེད། ཡང་ན་ཤི་ཤ་ལྟ་བུ་ཅན་གྱི། འོ་ད་དེ་ཟོས་ན་སྲོག་གཅོད་པའི་སྡིག་པ་ཁྱོད་ལ་འབྱུང་གི་མ་རེད། ག་རེ་ཞིག་འབྱུང་གི་མ་རེད། སྲོག་གཅོད་པ་འབྱུང་བྱེད་གྱུར་པའི་གི་རྒྱུ་མཚན་གསུམ་ཚང་དགོས་པ་ལ་དེ་གསུམ་གྱི་འབྲེལ་བ་ནི་ཡོད་མ་རེད། རྒྱུ་མཚན་དང་པོ་སྲོག་བཅད་ཁྱོད་བསད་རྒྱུ་ནི་མ་རེད། རྒྱུ་མཚན་གཉིས་པ་ཁྱོད་སྲོག་བཅད་དེ་བསད་བཅུག་རྒྱུ་ནི་མ་རེད། རྒྱུ་མཚན་གསུམ་པ་དེ་ཆེད་དུ་བྱ་བ་ང་རང་གི་ཆེད་དུ་ལ་དམིགས་ནས་གཞན་གྱིས་བསད་པ་ནི་མ་རེད། འོ་དེ་གསུམ་དང་འབྲེལ་བ་མེད་པ་ཅན་གྱིས་དེ་ཤ་ཟོས་པ་ཡིན་ན་ཡང་སྤྱིར་བཏང་ཤ་ཟོས་པའི་སྡིག་པ་དང་ཉེས་བྱས་ནི་ལུས་ཡོད་རེད་མ་གཏོགས་གཅོད་པའི་སྲོག་གཅོད་ཀྱི་སྡིག་པ་དེ་འབྱུང་རྒྱུ་ཡོད་མ་རེད། འོ་དེ་ལྟ་བུ་ཡིན་དུས་ད་ག་རེ་རེད་སོང་། ཤ་ནི་ཟོས་ཀྱང་སྲོག་གཅོད་པའི་སྡིག་པ་མི་འབྱུང་བ་དེ་འཕགས་པ་སངས་རྒྱས་ཐམས་ཅད་ཀྱི་ཤ་ཟོས་རྒྱུ་དང་། སྲོག་གཅོད་པའི་གི་དེ་ནི་སྡིག་པ་གོ་བྱེད་གྱུར་པའི་གི་འབྲེལ་བ་གསུམ་དང་གསུམ་པོ་གང་ལ་ཡང་རྒྱུ་མཚན་གསུམ་དང་མ་འབྲེལ་བའི་ཐོག་གི་དེ་ནི་ཤ་ཟོས་པ་ཐམས་ཅད་དེ་ཤ་ནི་ཟོས་ཀྱང་སྲོག་གཅོད་པའི་སྡིག་པ་མི་འབྱུང་བའི་གི་མུ་ཟེར་ནས་འོ་དེ་སོགས་བཞག་དགོས་ཀྱི་ཡོད་རེད། མུ་གཉིས་པ་རེད། དེ་མུ་གསུམ་པ་ཤ་ཡང་ཟོས་ལ་སྲོག་གཅོད་པའི་སྡིག་པ་ཡང་ཡོད་བསྡད་པ་དེ་ད་དེ་ནི་རང་གིས་བསད། ཡང་ན་རང་གིས་བསད་བཅུག་ཡང་ན་རང་གི་ཕྱིར་དུ་ལ་ད་སྲོག་གཏོང་གི་འདུག་བ། ཇོ་མོ་སེར་མོ་བ་དེ་སོགས་ཐམས་ཅད་བླ་མ་དེའི་ཆེད་དུ་ལ་སང་ཉིན་འདོན་པ་འདི་འདྲའི་འདོན་རྒྱུ་ཡོད། དེའི་ཆེད་དུ་བླ་མ་དེ་གི་སྲིད་ཇུས་ཅིག་ཡིན་ད་ཟེར། ད་དེ་རིང་ར་ལུག་བྱ་བྱིའུ་སོགས་སོང་ག་རེ་བསད་རྒྱག་གི་ཡོད་པ་ཡིན་ན་ཡང་། དེ་ནི་བླ་མ་ཁོ་རང་གི་ཆེད་དུ་དམིགས་དུ་བསད་དགོས་པ་ཡིན་དུས་དེ་གི་སྡིག་པ་དེ་འབྱུང་འབྱུང་པ་རེད། དེ་ལྟ་བུ་ཅན་གྱི་དེ་ཤ་ཡང་བླ་རྒན་ཁོ་རང་གི་སྲིད། ཁོ་རང་གི་ཆེད་དུ་ལ་བསད་དགོས་དུས་སྡིག་པ་ཡང་ཁོ་རང་འཇོག་དེ་རེད། ཤ་ཡང་ཟོས་ལ་སྡིག་པ་ཡང་གོས་པ་གཉིས་ཀ་ཡོང་པ་ཅན་གྱི་མུ་ཟེར་ནས་འོ་དེ་སོགས་རྒྱག་དགོས་ཀྱི་ཡོད་རེད། རྒྱུ་མཚན་གསུམ་པོ་གི་འདི་ཡང་ན་རང་གིས་བསད་པ་དང་གཅིག་ཤ་ཡང་རང་གིས་ཟ་ར་བ། ཤ་ཟ་མཁན་ཁོ་རང་གིས་བསད་པ་དང་གཅིག་ཤ་ཟ་མཁན་ཁོ་རང་གིས་བསད་བཅུག་རྒྱུ་དང་གཉིས། ཤ་ཟ་མཁན་ཁོ་རང་གི་ཆེད་དུ་ལ་དམིགས་ཏེ་དེ་ནི་བསད་དགོས་ཀྱི། དེ་གསུམ་པོ་གང་རུང་གི་འབྲེལ་བ་གྲུབ་ལ་ཤ་ཡང་ཟོས་པ་ཡིན་ན། དེ་ནི་ཤ་ཡང་ཟོས་ལ་སྲོག་ཡང་བཅད་པའི་གི་དེ་ནི་གཉིས་ཀ་ཡོང་པའི་གི་མུ་ཟེར་ནས་འོ་དེ་བཞག་དགོས་ཀྱི་ཡོད་རེད། དེ་མུ་བཞི་པ་ད་གཉིས་ཀ་མེད་པ་དེ་ནི་ད་དེ་རེད། ཤ་ཡང་མ་ཟོས་ལ་སྡིག་པ་ཡང་མེད་མཁན། དེ་ནི་ག་རེ་ཟེར་གི་རེད། སྲོག་གཅོད་ཀྱི་སྡིག་པ་འབྱུང་བྱེད་གྱུར་པའི་སྲོག་བཅད་པའི་ལས་ཡང་མ་བྱས། སྲོག་གཞན་ལ་བཅད་ཡང་མ་བཅུག་ངའི་ཆེད་དུ་ལ་སྲོག་བཅད་པ་ཡང་མ་ཡིན། ཤ་ཡང་མ་ཟོས་པ། འོ་ད་དེ་ལ་ཤ་ཡང་མ་ཟོས་པ་དང་སྲོག་གཅོད་ཀྱི་སྡིག་པ་ཡང་མི་གོས་པ། འོ་དེ་ལྟ་བུ་ཅན་གྱི་རེད། དེ་ཡིན་དུས་དེ་ནི་ད་ག་རེ་ཟེར་དགོས་རེད། ཕ་གི་གི་ཤ་ཟོས་ན་སྲོག་བཅད་པའི་སྡིག་པ་འཇུག་པའི་ཆ་སྣང་ཤར་འདུག་རྒྱུ་ཅན་དང་། སྲོག་བཅད་ན་ཤ་ཟ་བའི་ཆ་སྣང་ཤར་འདུག་རྒྱུ་ཅན་དེ་སོགས་མ་རེད། མི་གིས་མི་ལ་སྲོག་བཅད་ཀྱི་རེད། དགྲ་ཡང་བསད་ཀྱི་རེད། དེ་དགྲ་བོ་བསད་པ་དེ་ཤ་ཟ་བའི་ཆེད་དུ་བསད་ཀྱི་ཡོད་མ་རེད། འོ་དེ་འདྲས་རེད། དེ་ནོ་ཐམས་ཅད་ལ་ཤེས་བྱ་དེ་འདྲས་བཤད་རྒྱུ་ཡོད་རེད། ནང་གསེས་སུ་མར་འཛིན་ཡོང་དུས་ཙ་ནས་དེ་ནི། མུ་བཞི་རེ་བཞི་རེ་དེ་འདྲས་ཞིག་བརྩིས་ནས་རང་གི་ཐོས་རྒྱ་དང་མཐོང་རྒྱ་དེ་ཕར་རྒྱ་ཆེ་ཙམ་གྱི་གོ་སྐབས་ཤེས་དགོས་ཀྱི་རེད་མ། ཡང་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་ཚོ་དང་སྐྱེས་བུ་ཚད་ལྡན་གཅིག་གིས་ལམ་གཅིག་ནང་འདི་འདྲས་གསུངས་ཚུལ་ཡོད་ཡོད་རེ་རེ་དང་སྔ་མ་ཙམ་རེ་རེ་རེ་རག་འོང་དུས་དེ་ཁོ་ན་རེད་ཟེར་ནས་དེ་ནི་ཤི་འགྱུར་རང་ཐང་བྱས་ནས་ཡང་ཐག་བཅད་བྱེད་མཁན་དེ་འདྲས་འདུག་བ། དེ་འདྲས་ཡང་མ་རེད། རྒྱལ་དང་སེམས་ཅན་སུ་འདྲ་ཅིག་ཡིན་ན་གཅིག་གི་དྲང་དོན་དང་ངེས་དོན་གྱི་དགོངས་པ་ཞིག་སོ་སོ་བཤད་རྒྱུ་ཡོད་རེད། ངེས་དོན་གཅིག་གི་དགོངས་པ་ཡིན་ན་ཡང་ངེས་དོན་གསུང་མཁན་སངས་རྒྱས་ཤཱཀྱ་ཐུབ་པ་ཁོ་གཅིག་གིས་གསུང་རྒྱུ་དེ་རེད་མ་གཏོགས་སངས་རྒྱས་གཞན་དག་སུ་གཅིག་གི་ཁ་ལ་ཉན་མི་དགོས་པ་ལྟ་བུ་དེ་འདྲའི་ཁ་ཤས་མཐོང་རྒྱ་ཆུང་སོང་གི་དེ་གི། གཅིག་གི་མདོ་གི་ཕྱོགས་ལ་ཤཱཀྱ་ཐུབ་པའི་སྡེ་སྣོད་གསུམ་པོ་དེ་ལ་ཏོག་ཙམ་འཆད་ཉན་འདྲ་བོ་ཞིག་ཐོས་པ་འདྲ་བྱེད་མྱོང་དེ་ཞེན་ལོག་དེ་གི་ཤཱཀྱ་ཐུབ་པ་ཁོས་གསུང་རྒྱུ་རེད་མ་གཏོགས་གཞན་དག་སུ་གཅིག་ཁས་མི་ལེན་པ་དེ་འདྲའི་ནོ་དེ་ལོ་མ་རེད། ང་ཚོ་ལ་སངས་རྒྱས་མང་པོ་ཡོད་རེད། ཆོས་ཀྱི་སངས་རྒྱས་ཡོད་རེད། དེ་ནང་ཐམས་ཅད་དགོངས་པ་འགལ་ཆོག་མ་རེད། ཆོས་ཀྱི་སངས་རྒྱས་ཐམས་ཅད་དགོངས་པ་ལ་བསླབ་ཅི་ཐུབ་བྱེད་དགོས་ཀྱི་རེད། ལོངས་སྐུ་སངས་རྒྱས་ཐམས་ཅད་བཞུགས་དེར་དེ་སོགས་བཀའ་དགོངས་པ་ལ་བསླབ་དགོས་རེད། སངས་རྒྱས་རྒྱལ་བ་སྐུ་གསུམ་ཀ་གི་བཀའ་སུ་དང་འགལ་ན་ཡང་འདྲ་འདྲ་རེད། འགྲིག་མ་རེད། དེ་ཡིན་དུས་ལོངས་སྐུ་བཀའ་དང་འགྲིག་མཁན། ཆོས་སྐུ་བཀའ་དང་འགྲིག་མཁན། སྤྲུལ་སྐུ་བཀའ་དང་འགྲིག་མཁན་ཚང་མ་དགོངས་པ་སྒྲིག་དགོས་རེད་མ་གཏོགས་ཆོས་པའི་གི་སྐད་གཅིག་པོ་གཅིག་གིས་དེ་ཁོ་ན་བདེན་པ་ཡིན། སངས་རྒྱས་གཞན་དག་སུ་ཡང་མི་བདེན། སངས་རྒྱས་གཞན་དག་སུ་ཡང་ངས་ཁས་ལེན་མི་དགོས་ཟེར་ནས་མདོ་ཁོ་ན་ལས་བཤད་ཡོད་པ་དེ་གཅིག་པོ་མ། ལོངས་སྐུ་སྟོན་པ་ཐམས་ཅད་ཞལ་ནས་གསུངས་པའི་རྒྱུད་སྡེ་ཐམས་ཅད་མི་བདེན་སྣང་ཤར་འདུག་རྒྱུ་འདྲ་བོ། ཆོས་སྐུ་སངས་རྒྱས་ཐམས་ཅད་གསུང་དགོས་པའི་གི་རྒྱུད་སྡེ་བླ་མེད་ཀྱི་རྒྱུད་སྡེ་ཐམས་ཅད་ཡང་དེ་མི་བདེན་སྣང་ཤར་འདུག་རྒྱུ་དེ་འདྲ་མང་པོ་ཅིག་གི་ཐོས་པ་གསར་པ་ཧ་ཅང་གི་ཐོས་རྒྱ་ཆེན་པོ་མ་ཡིན་པ། ཆོས་ལོངས་སྤྲུལ་གསུམ་ཀ་གི་བཀའ་མདོ་སྡེ་སྣོད་གསུམ་དང་སྔགས་རྒྱུད་སྡེ་བཞི་དང་དྲུག་ཐམས་ཅད་ལ་ཐོས་བསམ་ཚང་མ་ཞིག་མ་བསགས་པའི་གི་ཐོས་པ་གསར་པ་བ་དེ་ཚོ་ཐམས་ཅད་དེ་དེ་འདྲ་ཕྱོགས་ལྷུང་མང་པོ་རེད་ཡོང་རེད། དེ་འདྲ་བཟོ་རྒྱུ་ཡོད་མ་རེད། ཚང་མ་དགོངས་པ་སྒྲིག་དགོས་རེད། ཆོས་ལོངས་སྤྲུལ་གསུམ་གི་བསྟན་པ་ཐམས་ཅད་ཀྱི་རྗེས་སུ་ལྷག་ཨེ་ཐུབ་ལྟ། དགོངས་པ་སྒྲིག་ཨེ་ཐུབ་ལྟ། ཆོས་བརྒྱུད་འཛིན་པའི་གི་ཕྱོགས་རིས་གྲུབ་མཐའ་ལ་ཆགས་ཞེན་མ་བྱས་པ་བྱས་ནས་ག་ཚོད་ཐུབ་ཐུབ་ཀྱི་དག་སྣང་སྦྱོང་བློ་སྒྲིག་འོ་དེ་འདྲ་བྱེད་དགོས་རྒྱུ་ཅིག་དེ་ཚོ་ཐམས་ཅད་གལ་ཆེན་པོ་ཞེ་དྲག་རེད་འདུག་བསྟན་དུས་གསུང་ཆོས་ཀྱི་སྡིག་པ་གཉིས་པོ་དེ་ནི་བླ་མ་དང་སློབ་མ་ཡན་ཆོད་ཐམས་ཅད་ཚང་པ་ལ་དུས་གཅིག་ཏུ་དེ་འཇུག་ཡོང་གི་རེད་གསུངས་པ་ཅིག་འོ་དེ་རེད་འདུག་ད་དེ་རིང་དེང་སང་ལ་བཞག་ན་མ་གཏོགས་ཆ་བའི་ཆོག་པའི་གི་འོ་མང་འགྲོ་དྲག་ས་རེད། འོ་ཡ།